ལྷ་མོའི་འཛུམ་མདངས། ཡ་མཚན་པ་ཞིག་ལ། ཉིན་ཞིག་གི་ཞོགས་པ། ལྷ་མོས་རང་གི་འཛུམ་མདངས་བརླག་པ་ཤེས། མོས་སྔས་མགོའི་འོག་དང་། ཨམ་ཕྲག་ཇ་སྒམ། དེ་བཞིན་ལྷམ་སྒམ་བཅས་ཁུག་ཀྱོག་གང་སར་རང་ཉིད་ཀྱི་འཛུམ་མདངས་བཙལ་ཀྱང་མ་རྙེད། མོའི་གདོང་ལ་འཛུམ་མདངས་མེད་པའི་རྐྱེན་གྱིས་སྙིང་རྗེ་མོ་མཐོང་གི་མེད་ལ། མིག་མདངས་ཀྱང་ཉམས་ཡོད་པ་རེད། འཛུམ་མདངས་ཅན་གྱི་བྱིས་པ་ཁོ་ནའི་མིག་ནང་དུ་སྐར་འོད་འཕྲོ་ཟེར་བའི་ཨ་མ་ལགས་ཀྱི་སྐད་ཆ་དེ་ཡིད་ལ་དྲན། ཕལ་ཆེར་རང་ཉིད་ཀྱི་འཛུམ་མདངས་དེ་བདག་པོ་ཡག་པོ་མ་བརྒྱབ་པས་བརླག་པ་ཡིན་གྱི་རེད། ད་ངས་ག་རེ་བྱེད་དགོས་སམ། ངས་དེའི་སྐོར་ཨ་མ་ལགས་ལ་དྲིས་ནའང་། ཁོང་གིས། ཁ་སང་ཁྱེད་ཀྱིས་ག་པར་བཞག་མིན་བསམ་བློ་ཡག་པོ་ཐོངས། ཞེས་ལབ་ངེས་རེད། ལྷ་མོས་མུ་མཐུད་བསམ་བློ་གཏོང་གིན་བསྡད། མོས་ཉལ་ཁྲིའི་འོག་ལའང་བཙལ་ཀྱང་མ་རྙེད་པ་རེད། དེ་ནས་ལྷ་མོས་རི་མོའི་དེབ་ཁ་ཕྱེ། གཅིག་བྱས་ན་མོའི་འཛུམ་མདངས་དེབ་དེའི་ནང་ཡོད་སྲིད། རི་མོ་དེ་རྣམས་ཁྲོ་གཉེར་ལྡན་པ་ཤ་སྟག་ཡིན། དེ་ཚོ་ལྷ་མོས་བྲིས་པ་ཡིན་ནམ། ཁྲོ་གཉེར་ལྡན་པའི་གདོང་པ་དེ་ཚོ་མཐོང་སྐབས་མོ་སེམས་སྐྱོ་བ་རེད། མོའི་འཛུམ་མདངས་བརླག་ཡོད་པར་བརྟེན། འཛུམ་མདངས་མེད་ན་གང་འདྲ་ཡོད་མེད་མོས་གསལ་པོ་ཤེས་ཀྱི་ཡོད། མོས་ཚོན་སྨྱུག་བླངས་ནས་གདོང་པ་ཚང་མའི་སྟེང་འཛུམ་མདངས་རེ་བྲིས་པ་རེད། ཨ་ཕའི་གདོང་ལ་འཛུམ་མདངས་ཤིག་བྲིས། ཨ་མའི་གདོང་ལའང་ཧ་ཅང་འཛུམ་མདངས་ཤོར་བ་ཞིག་བྲིས། མོས་ནམ་མཁའི་ངོས་ལ་འཛུམ་མདངས་སེར་པོ་ཞིག་བྲིས། ད་ནམ་མཁའ་ཡང་སེམས་སྐྱོ་པོ་མཐོང་གི་མེད། མོས་ཞི་མིའི་གདོང་ལ་ལི་ཝང་གི་འཛུམ་མདངས་ཤིག་བྲིས་པས། ད་ཆ་ཞི་མིས་ཙི་ཙི་དང་ཉ་ལ་གནོད་སྐྱེལ་གྱི་མེད། ལྷ་མོས་ར་མོ་ཚང་མའི་དཔྲལ་བའི་སྟེང་གི་གཉེར་མ་རྣམས་བསུབས་པ་དང་། སྨིན་མ་རྣམས་ཏོག་ཙམ་མཐོ་པོ་བྲིས། ད་ཆ་གཞི་ནས་མིག་རྣམས་བཀྲག་མདངས་ལྡན་པར་གྱུར། ལྷ་མོས་དུ་ཁུང་ལའང་འཛུམ་མདངས་ལྗང་ཁུ་ཞིག་བྲིས། དེ་ཁྱད་མཚར་པོ་གང་འདྲ་མི་འདུག་གམ། དེར་བལྟས་ནས་རང་དབང་མེད་པར་གད་མོ་ཤོར་བས། གློ་བུར་དུ་མོའི་གདོང་གི་འཛུམ་མདངས་སླར་ཡང་ཤར་བ་རེད། ཨ་ཡ་མཚན། ད་གིན་ལྷ་མོའི་འཛུམ་མདངས་དེ་ག་པར་ཕྱིན་པ་ཡིན་ནམ། ཡིན་ནའང་། ད་ཆ་མོ་རང་ཨ་ལད་པད་ཀོག་དང་རྩེད་ཆས་མཉམ་དུ་འཛུམ་ཤིག་ཤིག་ངང་གནས་ཡོད། ཨ་ཡ་མཚན། ལྷ་མོའི་འཛུམ་མདངས་གང་དུ་ཕྱིན་པ་རེད། མོས་གཡས་གཡོན་ཚང་མར་བཙལ་ཀྱང་མ་རྙེད་པ་རེད། མོས་རི་མོའི་དེབ་དེ་ཁ་ཕྱེ་ནས་བལྟས། གཅིག་བྱས་ན་དེའི་ནང་ཡོད་སྲིད། མོས་ཚོན་སྨྱུག་ཅིག་བླངས་ནས། གདོང་པ་ཚང་མའི་སྟེང་འཛུམ་མདངས་བྲིས་འགོ་བརྩམས། དེ་ནས།